ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡ་ཡ་ཊི་བི་ཊན་བི་ལོག་ལ། ཨ་ནི་ད་ད་ཀའུན་ཊའུན་ཆ་རུ་འདུག་ཆུ་ཚོད་11་དང་སྐར་མ་56་རེད་ཤག་ད་ང་ཚང་མ་གྲ་སྒྲིག་བྱས་ནས་ཀེག་དང་ཚང་མ་གྲ་སྒྲིག་བྱས་ནས་གྲ་སྒྲིག་བྱས་ཡོད། དེ་Happy New Year2026ཁ་ཅིག་ཀེག་འདུག་ཨ། ད་འོ་དེ་ང་ཚོ་ད་ད་ལྟ་ཀའུན་ཊའུན་བྱས་སུ་སྒུག་བསྡད་ཡོད་རེད། ཚང་མ་གྲ་སྒྲིག་བྱས་ནས་དེ་པེ་པེ་ལ་དེ་ཚང་མ། འོ་དེ་ལ་ཡ་ད་ད་ད་56་རེད་ཤག 57 59 60 སྐར་མ་4་འདུག་ད། 4 मिनट है, अभी हम लोग पे पे करना है। Happy New Year 2026 ཁ་ཅིག་ཀེག་ཅོག་ལེཊ་མུས། ད་ང་ཚོ་ཚང་མ་དེ་ད་ཙེ་འདི་རི་ལེག་སི་འདི་ཡོད་ད། དེ་དེ་ང་ཚོ་ད་ད་ད་རེ་ཌི་ཀའུན་ཊའུན་ཆ་རུ་འདུག་ག་ཚོད་འདུག་སྐར་མ་ག་ཚོད་འདུག 53་རེད་ཤག Happy New Year 2026, Happy New Year cake. ད་ང་ཚོ་དེ་ཀའུན་ཊའུན་བྱེད་སྒུག་བསྡད་ཡོད་ད། འདི་ཨོ་པན་བྱེད་ག་འདི་ག་རེད། ནེབ་ཀིན། མེ་ཤིན། ནེབ་ཀིན། མེ་ཤིན། འདི་ནང་ལ་Happy New Year ལབ་བྲིས་ཤོག་རེད་ད། མེ་ཏོག་གི་ཅི་མ་དེ་ལྟོ། ལེ། ཡེ་ཅི་ཅི་ཅི་མི་འདི། འདི། ཨ་རེ་རེ། འདི་Happy New Year ཨ་ལ་འོ་དེ་ལ། དེ་དེ་འོ་དེ་དེ་འོ་དེ་ན། འོ་དེ་དེ། ཨ་ལ་Happy New Year ལབ་བྲིས་དེ། རེད་རེད། ཨ་ལེ། ཨོ་དེ་དེ་ཡོད་མུ་གེ་དེ་དོ། དེ་དེ་ཨ་དེ་གང་དེ་དེ་Happy New Year. Happy New Year's. ཨ་དེ་ང་མ་སུམ་དུ་ད། ད་གྲ་སྒྲིག་ཤག་ཨོ། དོ་ད་ཇུ་མི་ཤེས་ཡ་གོན། སྐར་མ་ག་ཚོད་ད། གཉིས། མ་མ་མ་ལ་ཀ་ལ་ཅན་ཆ་རོགས། ཧེ་པི་ནིའུ་ཡར་ཆ་རོགས་ད་ང་པེན་ལ་རོགས་ཨ་པེན་ལ་མེད་ཨ་ཅེ་ཁ་འོ་དེ་ལོ་ཇོས། Three, four, three, two, one. Happy New Year! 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 འདི་པི་ལེཊ་ཆུང་ཆུང་ཞིག་ཁྱེར་དང་ཡིན་འདི། Happy New Year! འདི་བོལ་ཆུང་ཆུང་ཞིག་ཁྱེར་དང་ང་ཚོ་འདི་བོལ་ཆུང་ཆུང་བཞག་ས་འཇོག་བོལ་ཆུང་ཆུང་ཞིག་Happy New Year དང་བཅས། Happy New Year! ད་Happy New Year ཚར་སོང་། ད་ཀེག་ཟ། ཨ་ཅེ་Happy New Year. Happy New Year. ཡ་འདི་དཀོན་མཆོག་ཕུལ་དང་ཟ། ཡ། ད་Happy New Year ཚར་སོང་། ཁྱེད་ལ་ཀེམ་ར་ནང་འཐེན་ནས་ཀཊ་བྱེད་ཆོག་རེད། ཁྱེད་ལ་འཐེན་མ་རེད། ཀེམ་ར་ང་ཚོ་བསྟན་ཞིག་དང་། Happy New Year. འཐེན་ན་ང་ཚོ་ཀཊ་བྱེད་ཆོག་རེད། ཡ། ང་མང་པོ་ལ་མ་བླུག་ཆུང་ངུ་ཞིག་བླུག་ཡ་ན་ཨང་ཆ་མ་རེད། ཊེསི་ཊི་བྱས་ནས། ཨ་ཡ། ཨ་ཆ། ཡ། འདི་འདི་ད། འདི་འདི་ཏིས་མང་བླུག་མེད། འདི་འདི་བླུག་མེད། ཨ་ནི་ཏིས་ནི་ཏིས་ནི་བླུག་ས་ཡ། ཨག་མེ་ཌལ་མོ་གེ། ཨག་མེ་ཌལ། ཨ་ནི་མང་མ་བླུག་ལ་ས། ཡ། ཡ། དེ་ལོ་སང་དེ། Happy New Year ལ་ང་འདི་ཁྱོད་ཚོ་ཨ་ཕ་ཀྲང་ཀྲང་དྲན་འདུག་ག་རེ་ཡིན་མིན། མ་མ་མ་མ། ཨོ་རེ་སུ་རེ་ཞིག་ལ་ཅི་དེ་དང་། 2026 बहुत अच्छा हो। 2026 ནད་མེད་ཚེ་རིང་། བྱ་བ་ལམ་འགྲོ་འགྲོ་བ། བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག First of all རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ། རག་ལ། གལ་ཆེ་ཤོས་དེ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་སྨོན་ལམ། ཚེ་རིང་ཁྱེད་རང་ཚུར་དེ་དང་ཕར་རྒྱོབ། ཨ་ལ་ཀེག་གཏུབ་རན་པས། གཏུབ་ས་ཡིན་ཀེག་ཨ་ལེ། ཕུན་ཚོགས་དང་ཁོ་གཉིས་ལ་ཅི་མི་ཡོད་དང་། ཨ་ལེ་ཕུན་ཚོགས་ཁོ་ཚོ་ལ་འདི་སྤྲད་མ་རེད། ཀེག་བཞག་མ་རེད། ཁྱོད་ཚོ་ག་རེད། རྒྱ་གར་སྤུ་སིང་སིང་དེ་རེད་ག་ལ། Happy New Year. Where are you? Oh, you working? You making double money today? Didi. ཨ་ལེ། Okay. ཨ་ལ་ལ་དུ་ལ། ཨ་ལེ་ཕུན་ཚོགས་ལ་ཞུ་གོ་རེད། Happy New Year ལ་ས། ཨ་ཅག་ཁོང་ཚོ་ Happy New Year ལ་ས། Happy New Year ཕུན་ཚོགས། Happy New Year. Yeah, until love until. Oh, hi. Happy New Year. Oh. Yeah, yeah. Happy New Year. Omo, Happy New Year. Happy New Year, Happy New Year. New York. हम लोग को फोटो देखा? हम लोग कितना मजे से आज बेबो बेबो करके खेला रे। कितना मजे से। अभी हम लोग Happy New Year, ठीक Happy New Year में हम लोग फोटो खींचा, फिर हम लोग अभी केक खा रहे हैं अभी। हम लोग तो कितना ताश खेला, बाप रे। कब से ताश खेला? 5, 5:30 बजे से ताश खेलना शुरू किया रे हम लोग। हाँ, ताश खेला, फिर खाना खाया, फिर अभी तक खेल रहे हैं। ཨམ་ཆི་ག་ཅི་ག་མཐོང་ཙ། ཤ་ཤ། མ་གོ་སོང་། ཨམ་ཆི་ག་मैनहट्टन टावर तो अरे, ओ, ཨམ་ཆི་ག मैं तो आज शोशी हो गया। हाँ। अभी ཨམ་ཆི और खेला तुम्हारा अम्मा। जो जो हम दोनों हार गया। इधर देखो, अम्मा का। अम्मा को तो टावर बहुत है। इधर कहाँ देखियो? फिर दी फेस ना मारवा। फोटो, हम लोग का फोटो देखा? दबाओ ना। फेस टाइम में दबाओ। हाँ। ओके, अनि क्यों था? इसको ये फेस टाइम चिल्ला अम्मा के। ཉེ་དེ་ས་ཤ་ཤ། Happy New Year! Happy New Year! आज तो पूरा को बच्चा बना दिया। Yes, yes. ཐོག་ཁང་དེ་མི་ཁོང་ཚ་དེ་རེད། ད་པེ་པེ་ལང་མ་ད་ཅི་རེད། ཝེ་ད་ཅི་རེད་རེད། ཨམ་ཅོག་གོ་ར་ཅི་ལ་ག་ཨམ་ཅོག་འགྲམ་ཅི་ལ་ག་དྲང་དྲང་དྲང་། ཀི་གོ་ར་ཅི་ལ། तुम दोनों आने से कितना अच्छा था आज तो, बाप रे, बहुत फन होना था। एक्सेप्शन था। हाँ तो। देखो ना, इतना के पूरा गाते तो। हाँ। ཉིས་ཆ་ཆང་བ་ཅན་ནས། མོ་ཆམ་པ་རྒྱག་ར་མོ་རོགས་པ་དེར། ཨ་ནི། Happy New Year བཀྲ་ཤིས་གཡང་འཛོམས། Yeah, Happy New Year. Happy New Year བཀྲ་ཤིས། ཡང་གི་Happy New Year. ཨ་ཅེ་བཀྲ་ཤིས་གཡང་འཛོམས། Happy New Year. བཀྲ་ཤིས་གཡང་འཛོམས། Happy New Year. བཀྲ་ཤིས་གཡང་འཛོམས། Happy New Year. Happy New Year. Happy New Year. ད་ང་ཚོ་Happy New Year ད་ད་ལྟ་ལ་ཚར་ནས་ད་ང་ཚོ་ཀེག་ཟ་དེ། New Year ཁོ་ནི་ཉེ་རེད་འགྲོ། ཁོ་ཚོ་ད་དགོང་རྒྱ་གར་གྱི་ཆུ་ཚོད་11་30་ད། དུས་ཚོད་རང་ཚང་གོ། Happy New Year. ཞོགས་པ་ག་ཅི། ཞོགས་པ། ཞོགས་པ་ཆུ་ཚོད་10་དང་40་ད། ལྡི་ལི། ཞོགས་པ། ལྡི་ལི། ལྡི་ལི་ཨིན་ཌི་ཡ། ཨིན་ཌི་ཡ་ཨེ། Mister Webb Wallace. Mister Webb. པིཊ་བུལ་མ་རེད། རེད། ཨོ་ཁེ། འདི་ས། अपना खेल शुरू करते हैं। असली रूप में आ जाओ। अभी कौन है? ཆ་ནག་ཁུང་རེད། ད་ང་འདྲ་པོ་བྱེད་ས། ཨ་ནི་ད་ཞུ་ངེས་ང་རེད། འདྲ་པོ་བྱེད་ཤེས་སུ་ག་བ་ཡིན་ག་བ་ཡིན། ཨ་ནི་ཆ་ཤས་པ་དང་ཅི་ནས་ད་ཞུ། བོར་ཌི་ང་རེད། བྷི་ལེང་ཆང་རེད། ཁ་ཚོད་དུས་ག་འདི་པ་དུས་ཤེས།